ལྟ་ཅིག་ཁ་སྐྱོ་བོ་དང་རོགས་པ་བྱས་ཚང་མ་ལ་ཅིག་སོ་སོ་ལྟ་ནས་ད་འདི་ལ་འདི་དགོས་ཀྱི་འདུག་ད་དེ་སྙིང་རྗེ་དཀའ་ལས་ཞེ་པོ་འདུག་བ། དེ་དཔེ་དེ་ཨ་མོ་དེ་འདྲ་ད་དཔེ་རེད་ཟེར། ད་འགའ་ཤས་ལ་རྒྱགས་དྲགས་པའི་ཤི་གི་འདུག་བ། རྒྱགས་དྲགས་ནས་ཤི་གི་འདུག་བ་ལ། ཡང་འགའ་ཤས་ལ་དཔེ་སྐམ་དྲགས་ནས་ཤི་འགྲོ་གི་འདུག་བ། འགའ་ཤས་ཟ་ཡ་མེད་པ་ཤི་འགྲོ། འགའ་ཤས་ནི་ཟ་ཡ་དྲགས་ནས་ཤི་འགྲོ་གི་འདུག་བ། འོ་འདི་དེ་འདྲ་ད་དཔེ་དེ་ཆ་སྙོམས་པོ་ཁྱོན་ནས་མི་འདུག་དེ་སོང་ཙང་ད་དེ་འདྲའི་སྐྱོ་བོ་ལ་རོགས་པ་བྱས་ཏེ་གལ་ཆེན་པོ་འདུག་བསམ་པ་འདྲ་པོ་ཅིག་ཨ་ནི་གཅིག་ནི་སོ་སོ་སྐྱོ་བོ་བྱས་ནས་ཡོང་བ་རེད་པ། ཁ་སང་ཞུས་ཡིན་པ། རྦད་དེ་རྦད་ད་ལོ་9་10་11་དེ་བ་ལ་རྦད་སྡུག་པོ་ཞེ་པོ་མྱངས་ནས་སློང་ནས་མི་ཚེ་སྐྱེལ་ནས་དེ་འདྲ་བྱས་ཡིན་པ། ང་ཚོ་དེ་བོད་ནས་ཚུར་ཡོང་དུས་ཙ་ནས་ཡོང་ས་དེ་ཡང་ཅིག་ནུབ་རི་ངོས་ནས་ཚུར་ཡོང་བ་རེད། ནུབ་རི་ངོས་ནས་ཡོང་། ཨ་ནི་ནུབ་རི་ལ་ཡ་ཕལ་ཆེར་དབྱར་ཐོག་ཅིག་བསྡད་པ་རེད། ནུབ་རི་ལ་བསྡད། ང་མི་ཚང་ཅིག་གིས་གཡོག་པོ་བཏང་སོང་ཨ། ད་ཞེ་དྲག་གང་ཡོད་མ་རེད་པ། ངའི་ཨ་མ་ལགས་དང་ཁོ་ཚོས་ཀྱིས་ད་ཁྱེད་རང་ཕ་གི་མི་ཚང་དེ་ལ་ཡ་པཱ་ལགས་ཨ་མ་ལགས་བགྲེས་སོང་གཉིས་འདུག་ཁོ་གཉིས་ལ་གཡོག་པོ་རྒྱུག་ག་འགྲོ་རོགས་བྱེད་ཟེར། ང་གཡོག་པོ་རྒྱུག་ག་ཕྱིན་པ་རེད། ཁོ་ཚོས་ལྟ་རྟོག་བྱས། ཁོ་རང་ཚོ་ལྷ་ཁང་ཅིག་འདུག་འདི་གཡོག་པོ་རྒྱུག་བྱས་ནས། གཡོག་པོ་དེ་ཧུར་ཐག་པ་ཐག་རྒྱུག་བྱས་ན་ཁོ་རང་གཉིས་ང་ལ་འཆམ་པོ་ཞེ་པོ་ཆགས་སོང་། ད་ཁོ་གཉིས་ཁོ་རང་གཉིས་རྦད་དེ་ཟ་ཡ་འཐུང་ཡ་ལས་ང་ལ་གལ་ཆེ་བརྩི་གི་རེད། པད་མ་ཟེར་པད་མ་ཟེར་པད་གཉིས་ཆ་ལོག་གི་འཆམ་པོ་ཞེ་པོ་བྱས་ནས། ད་རྦད་ང་ཁོ་ཚོའི་སྤུ་གུ་འདྲ་པོ་ཆགས་སོང་། ང་རང་གིས་རྦད་ཧུར་ཐག་པ་ཐག་འདྲ་པོ་ཅིག་བྱས། ད་རིག་པ་བསྒྲིམས་ནས་ཧུར་ཐག་པ་ཐག་བྱས་ཡོད་ན་མེད་ན་བསམ་བློའི་རང་བཞིན་ཁོ་རང་གིས་ཧུར་ཐག་པ་ཐག་བྱེད་ཡས་དེ་ཡོད་རེད། ཨེ་འདྲ་འདྲ་པོ་བྱས་ནས། ཨ་ནི་ཁོ་ཚོ་ད་ང་ཚོ་མ་དགུན་ཁ་ཀཏ་མན་ཌུ་འགྲོ་ཡ་རེད། ཁོ་ཚོས་སྙིང་རྗེ། ད་པད་མ་ཁྱེད་རང་དཀའ་ངལ་མང་པོ་འཕྲད་ཀྱི་རེད། སྐད་ཤེས་ཀྱི་ཡོད་མ་རེད། དཀའ་ངལ་འཕྲད་ཀྱི་རེད། བྱས་ཙང་ཨ་ནི་ཧྲོང་བོ་གིས་ཁྱེད་རང་ལ་ཡ་ནེ་པ་ལི་སྐད་བསླབ་དགོས་ཟེར། ཨ་ནི་ཁོ་ཚོས་ནེ་པ་ལི་སྐད་བསླབ་སོང་ཨ། ཟླ་བ་གཅིག་ལྷག་ཙམ་ཅིག་ནེ་པ་ལི་སྐད་བསླབ་རེད། བལ་ཡུལ་མ་འགྲོ་གོང་ལ་ནེ་པ་ལི་སྐད་བསླབ། དེ་ནས་ནེ་པ་ལི་གྲོང་གསེབ་ལ་བཙོང་ཡས་ཀྱི་ང་ཚོས་ཀོ་མ་ཟེར་ནས་གཏོར་མ་ལ་བྱུག་ཡས་བྱུང་ཨ། ཨོ་དེ་འདྲས་ཀོ་མ་བྱས། དེ་ནས་ཡང་ཅིག་མེ་རེ་ནི་ཤི་ཟེར་ཅིག་ཡོང་གྲུ་གུ་འདྲ་པོ་ཅིག་རེད། དེ་འདྲས་དང་དེ་ནས་ཁ་དཀྲིས་འདྲ་པོ་དེ་འདྲས་བཙོང་ཡས་བསྐུར་སོང་། ཁོ་རང་ཚོ་གི་ཐབས་ཤེས་བྱས་ནས། བལ་ཡུལ་ལ་ཡ་ད་པཱ་ལགས་ཨ་མ་ལགས་དང་ཁོ་ཚོ་སྤུན་ཀྱག་དང་ཚང་མ་ན་ནས། དེ་ནས་ང་གཅིག་པོ་ཐང་ཐང་རེད། ད་དེ་ན་ཡ་རྒྱུ་མཚན་དེ་ག་རེ་འདུག་ཟེར་ན་ཁོ་ཚོས་ཆུ་བཏུང་འདུག་ཨ། བལ་ཡུལ་གྱི་ད་གཙང་པོ་འབྱོར་ར། གཙང་པོ་གི་ཆུ་དེ་འདུག་བཏུང་འདུག་བོད་ལ་ཡ་གཙང་པོའི་ཆུ་འདུག་བཏུང་ན་རེད་རེད། ཁ་སྐད་ཡོད་མ་རེད་པ། ལའོ་ལའོ། ད་ཁོ་ཚོས་འདི་གཅིག་པ་རེད་བསམ་ནས་ཆུ་དེ་བཏུང་འདུག་ཨ། ཨ་ནི་གྲོད་ཁོག་ན། ཚ་བ་འཕར། སྐྱུག་པ་སྐྱུག་མགོ་ན། ཚང་མ་ཨེ་ཨེ་ཟེར་ཤིང་སྡོང་འོག་ལ་བསྡད་བསྡད་ཡོད་རེད་པ། ང་གཅིག་པོ་ང་རང་རྒྱུན་དུ་ནི་གཟབ་གཟབ་བྱེད་མཁན་དེ་རེད། ཨ་ནི་ང་ན་མ་སོང་། དེ་འདྲ་བྱས་བྱས་འདི་ནི་ད་ནང་མི་ཚང་མ་ལྟ་རྟོག་བྱས་རེད། ངའི་རྨོ་མོ་ལགས་ཡོད་རེད། ཨ་མ་ལགས་པཱ་ལགས་ཅོ་ཅོ་དེ་འོག་མ་བུ་མོ་ཚང་མ་མི་ཤི་འདུག་ཨ་ནི་ང་ཚོ་དྲུག་ཡོད་རེད། ང་ཐང་ཐང་། ང་ཕྱིན་ནི་སྐེ་ལ་བྱུ་རུ་འདྲ་པོ་འདི་གཅིག་ཏུ་བཙོང་། དེ་གི་ནི་སྨན་འདྲ་པོ་དེ་འདྲ་ཉོས། ཨེ་འདྲ་བྱས་ནས་ནི་སེམས་ཤུགས་མ་ཆག་བྱས་ནས། དགོང་དག་ཉལ་དུས་ད་ནི་གདན་ཡོད་མ་རེད། ཞྭ་ལེབ་སྒང་ལ་ཉལ་བསྡད་རྒྱུ་རེད། ནི་ས་ཕག་འདྲ་པོ་དེ་འདྲ་བཞག་དེའི་སྒང་ལ་ལྷམ་གོག་དེ་བཞག་ཨ་ནི་དེ་ངས་ཉལ་བསྡད་ཀྱི་རེད། ཨ་ནི་ཡང་ཁོ་ཚོ་ཅིག་ང་ན་གི་འདུག་ལབ་ནས་ཡང་མེ་བཏང་ཕུ་ཕུ་མེ་བཏང་ནས་ཆུ་ཚ་པོ་བཟོས་ནས་སྤྲད་དགོས་རེད། སློང་ག་འགྲོ་ཡ། ཤིང་སྒྲུག་ག་འགྲོ་ཡ། ཆུ་ལེན་ག་འགྲོ་ཡ། ཁོ་ཚོ་ལ་ཁ་ལག་བཟོ་ཡ། ཨ་ནི་དཔེ་སྤུ་གུ་ལོ་10་11་ཅིག་ལ་ཡ་དཔེ་ལྗིད་ཁོག་ཚ་པོ་རེད་འདུག་ཨ། དགའ་རོགས་ཅིག་ནི་སེམས་ཤུགས་ཆག་འགྲོ་ཆག་འགྲོ་འདྲ་པོ་བྱེད་ཀྱི་འདུག་ཨ། བསམ་ད་ཁོ་ད་ང་དེ་འདྲ་ད་རྟག་པ་འདི་ཡོང་ཐུབ་ས་མ་རེད་བསམ་ནས་དཔེ་སེམས་ཆག་འགྲོ། མི་རྟག་པ་ཟེར་བསམ་བློ་འཁོར་གྱི་འདུག་མི་རྟག་པ་ཟེར་དེ། མི་རྟག་པ་ཟེར་དེ་ད་འགྱུར་བ་འགྲོ་ཡ་ཡོད་པ་ཅིག་གཏིང་རིང་པོ་ད་ཧ་གོ་མ་རེད་དེ། མི་རྟག་པ་ཟེར་འགྱུར་བ་འགྲོ་ཡ་ཡོད་པ་ཅིག་ཧ་གོ་གི་འདུག་བོད་ལ་སྐྱིད་པོ་ཅིག་བསྡད་རེད། ཁོ་འགྱུར་བ་ཕྱིན་པ་རེད་ཟེར། ད་ད་ལྟ་དེ་ལ་ཡང་ད་ལྟ་དེ་དཀའ་ངལ་འཕྲད་ཀྱི་ཡོད་རེད་དེ། དེ་མི་རྟག་པ་རེད། དཀའ་ངལ་དེ་མི་རྟག་པ་རེད་ཟེར། དེ་རྟག་པ་བསྡད་ཀྱི་མ་རེད། སོ་སོའི་མཉམ་དུ་རྟག་པ་བསྡད་ཀྱི་མ་རེད་ཟེར། ཁོ་འགྱུར་བ་འགྲོ་གི་རེད་ཟེར། དེ་རྟག་པ་བསྡད་ཀྱི་མ་རེད། འགྱུར་བ་འགྲོ་གི་རེད་ལབ་དུས་སེམས་ཤུགས་འཕར་གྱི་འདུག་ག་མི་རྟག་པ་རེད། ད་གཅིག་བྱས་ན་སྐྱེ་བ་སྔོན་མའི་བག་ཆགས་འདྲ་པོ་ཅིག་ཡོད་སྲིད་ཀྱི་རེད། ཨེ་འདྲ་རེད་ཅེས་ཁོ་ནས་ཨ་ནི་དཔེ་སེམས་ཤུགས་མ་ཆག་བྱས་བྱས་བྱས་མཐའ་མ་འགྱུར་བ་ཕྱིན་སོང་ཨ། ཕྱིན་དེ་ནས་ང་ཚོ་འདི་འོ་ཙམ་ཆགས། དེ་ནས་ཕ་རྒྱ་གར་ལ་ཡོང་། སློབ་གྲྭ་ལ་བཅུག་མ་སུ་རི་ཁྱིམ་ཚང་ལ་བཅུག་ང་ཁྱིམ་ཚང་བཞི་པ་སླེབས་རེད། ཨ་ནི་ད་གཟུགས་པོ། དེ་ནས་ཕེབས་སྟངས་འགྲོ་དེ་ག་འདྲ་རེད། ད་དེ་ནས་ང་ཚོ་ད་ལུང་པ་གཅིག་པ་སྤོ་རོ་ང་དེ་འདྲ་ཅིག་120་ཙམ་ཡོད་རེད། ད་དེ་ཊྲག་ཡོད་རེད། ཊྲག་དོ་པོ་འོར་ས་ཊྲག་དེ་འདྲ་ཅིག་གསུམ་ནང་ལ་བཏང་སོང་། བགོ་བཤའ་བརྒྱབ་ནས། འོ། ཨ་ནི་ད་དང་པོ་མ་ནི་ཇོ་ར་ཁན་ཐོན་དུས་ཙ་ནི་མི་ཚང་མ་ལོ་མིག་ཆུ་བཏང་གི་འདུག་མཐའ་མ་འདྲ་བོ་དེ་མི་གའི་ས་མཚམས་ལ་སླེབས་སོང་། ས་མཚམས་ལ་ཡང་ཅིག་གི་ཁ་ས་རྒྱ་གར་གཞུང་གིས་ནི་བཀག་སྡོམ་བྱས་སོང་ཨ། བཀག་སྡོམ་བྱས་ནས་ནི་ད་འདུག་ས་ས་མཚམས་ལ་བཀག་བཞག་དེ་ནི་ཁྱོ་ག་དེ་གའི་ཚང་མ་ལ་བཅུག་རེད། བཙོན་ཁང་དུ་བཅུག་རེད། སྤུ་གུ་དང་སྐྱེ་དམན་དེ་གའི་གང་ག་ཞིག་ད་ཤིང་སྡོང་འོག་ལ་བསྡད་བསྡད་པ་རེད། སང་ཉིན་ཞོགས་ཀ་དེ་སྐྱེ་དམན་རིག་པ་གྲུང་བ་དེ་འགའ་ཤས་ད་ང་ཚོ་པུ་ལི་སི་འཁྲིས་ལ་ངུ་ག་འགྲོ་དགོས་ཟེར། ཧིན་དི་གན་ཤེས་ཀྱི་མ་རེད་པ། ངུ་ག་འགྲོ་དེ་ངུ་ག་ཕྱིན་སོང་། ཁོང་ཚོ་ང་ཚོ་སྤུ་གུ་དེ་ཚོ་གང་དོ་པོའི་འཁྲིས་ལ་བཞག་སྟེ་ཁོང་ཚོ་ངུས་ངུས་ནས། ད་མཐའ་མ་འདྲ་བོ་དེ་མི་བཏང་བཞག་གྲི་ཚང་མ་འཕྲོག་བཞག་ བོད་པ་ལ་གྲི་ཡོད་རེད་བ། རྡོ་གྲི་ཟེར་བ་སྐྱེས་གྲི་ཟེར་བ་དེ་ཡོད་རེད་བ། ཁོ་ཚང་མ་འཕྲོག་བཞག་གཞན་བཏང་བཞག་བཏང་། དེ་ནས་ང་ཚོ་པུ་ལིས་གཅིག་སྔོན་ལ་བྱས་གཅིག་རྗེས་ལ་བྱས་ནས་ང་ཚོ་བོད་དེ་ལག་ནོར་ནས་བྱས་ནས་པ་ཊན་ཀོཊ་བར་སྐྱེལ་སོང་། ཁོ་ཚོས་རོགས་པ་བྱས་ནས་ལམ་ཁ་ལ་རྒྱ་གར་མི་ཚང་རྒྱུ་རྫིག་པོ་དེ་འདྲས་ཀྱིས་ནི་ཁ་ལག་བཏང་གི། ཨ་ནི་ད་པ་ཊན་ཀོཊ་སླེབས་སོང་ནི་པ་ཊན་ཀོཊ་ནས་རྡ་རམ་ས་ནས་མར་སྐུ་ངོ་དེ་འདྲ་བཏང་བཞག་རྡ་རམ་ས་ག་བ་ཡོད་མེད་ཧ་གོ་གི་མ་རེད། ད་ཨ་ནི་དེ་འདྲ་བྱས་ནི་ང་ཚོ་ད་ལྟ་རྡ་ཤོད་དེ་དུས་ཟུར་སོག་ཟེར་གི་རེད། ནས་ཨོ་དེ་དེ་ལ་ཡ་ནི་ང་ཚོ་དགུན་ཁ་ཟླ་བ་གསུམ་བཞི་ཅིག་ཕལ་ཆེར་བསྡད་བཞག་སོང་། ཟུར་བཀག་འདྲ་པོ་བྱས་ནས་བསགས་ནས། དེ་ད་དེ་ནས་ནི་པཱ་ལགས་ཨ་མ་ལགས་ཁོ་ཚོ་ལམ་ཁ་རྒྱུག་འཇོག་གིན་ད་ནང་ཁ་རེད་ཤག་འཁྲིས་ལ་རེད་ཤག་རྡ་རམ་ས་ནས། རེད་དེ་ད་དཔེ་ཐག་རིང་པོ་ཞིག་ཚོར་ནས། ང་ཚོ་ཕར་མ་སུ་རི་བཏང་ག་དེ་བ་ཁོ་ཚོ་ཐུག་ག་སླེབས་སོང་སྟེ། དཔེ་ཐག་རིང་པོ་ཞིག་ཡོང་བའི་སྣང་བ་རེ་བྱེད་འདུག་བྱས་ཏེ་ང་ཚོ་ངའི་ཅོ་ཅོ་དང་ང་གཉིས་ལ་ཡ་ཨ་མ་ཁོ་ཚོས་སྒོར་མོ་10་བཞག་སོང་། སྒོར་མོ་10། ད་སྒོར་མོ་10་དེ་ཞེ་དྲག་མང་པོ་བཞག་རེད་ད། ང་ཚོ་ཉོ་ཆ་འདྲ་པོ་དེ་འདྲ་བརྒྱབ་སྟེ་མ་སུ་རི་ལ་འགྲོ་ག་ལ་ཡ་ད་དུང་ང་ཚོ་ལ་སྒོར་མོ་5་དང་པེ་ཤག་ཏོག་ཙམ་འདྲ་པོ་ཡོད། ད་རི་ལི་ནང་ལ་ཇ་བཏུང་ཡ་འདྲ་པོ་དེ་འདྲ་བྱས་ནས། འོ། མ་སུ་རི་སླེབས་དུས་ཙམ་ནས་ད་དུང་སྒོར་མོ་5་དེ་དངུལ་ལྷག་མ་ཡོད་རེད། དེ་དུས་ཙམ་ནས་བན་རོ་ཊི་དེ་འདྲ་ཅིག་ལ་པེ་ཤག་10་རེད་པ། ཇ་དཀར་ཡོལ་གང་ཡོད་ན་པེ་ཤག་10་རེད། བྱས་ཙང་ཁོ་སྤྱོད་ཤེས་ཆེན་པོ་ཡོད་རེད། ཨོ་དེ་འདྲ་བྱས་དེ་ནས། ད་ལྟ་བློ་གི་བསམ་བློའི་ནང་ལ་ད་ཕ་མ་ཐུག་གི་མ་རེད་བསམ་པ་རེད་ཅི་མ་གཏོགས། རྦད་དེ་མགོ་ཚོས་གི་མ་རེད་པ། ས་བཀྲ་གི་ཐོག་ནས་མགོ་ཚོས་གི་ཡོད་མ་རེད། གནས་ཚུལ་གི་ཐོག་ནས་མགོ་ཚོས་གི་ཡོད་མ་རེད། ག་གེ། རེད། ཨ་ནི་ཕ་མ་དེ་ཚོ་ཡི་གེ་ནི་ཤེས་གི་ཡོད་མ་རེད། དེ་འདྲ་ད་དེ་འདྲ་བྱས་ཏེ་ཨ་ནི་མ་སུ་རི་ཁྱིམ་ཚང་ལ་བཅུག་ད་དངོས་གནས་མ་སུ་ཁ་ས་དེ་བལ་ཡུལ་ལ་བསྡད་དུས་དཀའ་ངལ་དེ་ད་རྦད་དེ་ཕར་ཐག་རིང་པོ་ཕྱིན། ད་སློབ་སྦྱོང་བྱེད་ཡ་གོ་སྐབས་རག་གི་ཡོད་རེད། བསྡད་ས་སྐྱིད་པོ་དེ་འདྲ། ཁང་པ་ཡག་ག་ཁྱིམ་ཚང་ཕ་མ་ཡག་ཁ་ལག་ཡག་དེ་འདྲ་དཔེ་ཡོད་འདུག་ད་རྦད་དེ་མི་རྟག་པ་ཟེར་དེ་འགྱུར་བ་འགྲོ་ཡ་ཡོད་པ་དེ་དཔེ་ཞེ་པོ་ཡག་པོ་འདུག་ཨ་བསམ་པ་དྲན་སོང་། འོ་དེ་འདྲ་བྱས་བྱས་ཏེ་མ་སུ་རི་སློབ་གྲྭ་ལ་སླེབས་པ་རེད། མ་སུ་རི་ཁྱིམ་ཚང་བྱས། དེ་ནས་ཨ་ནི་སློབ་གྲྭ་དེ་མ་སུ་རི་ལ་བྱས། དེ་ནས་དེ་ག་ཚོད་སློབ་གྲྭ་མ་ཐོན་ཚོ་ལ་ནི་མཚན་ཉིད་གྲྭ་ཚང་བཙུགས་པ་རེད་པ། རྡ་རམ་ས་མཚན་ཉིད་གྲྭ་ཚང་བཙུགས་ནས་ང་ཚོ་དེ་དུས་རབ་བྱུང་གྲུབ་ཚར་བ་རེད། ད་རབ་བྱུང་ཁྱིམ་ཚང་22པ་སོང་ཙང་དེ་ལ་བཞག་སོང་། གང་ག་རབ་བྱུང་གང་ག་ཕལ་ཆེར་ང་ཚོ་28་29་ཡོད་བསམ་གྱི་འདུག་ཨོ་དེ་གང་ག་དེ་བཞག་ནས་དེ་ནང་ནས་གང་ག་ད་མི་མཚན་ཉིད་གྲྭ་ཚང་འགྲོ་གི་མ་རེད་པ། རེད་རེད། ད་ང་ཚོའི་རིགས་དེ་རྒན་པ་འདྲ་པོ་དང་ཚོ་ད་ཆ་ཚང་མཚན་ཉིད་གྲྭ་ཚང་རྒན་ལ་རྒན་བློ་བཟང་རྒྱ་མཚོ། ངས་འདི་གཅིག་རེད། སྡུག་པ་གཅིག་ལ་སྡུག་པ་ཟེར་མ་རེད། ད་ཡག་ལ། བུ་གི་བུ་དེ་ཚོ་གི་སྒྲིག་ཆས་ཚང་མ་ངས་བཀྲུ་གི་རེད་ད། བདུན་ཕྲག་གཅིག་ནང་སྒྲིག་ཆས་ཆ་ཚང་བཀྲུ་གི་རེད་པ་ད། སྟོད་ཐུང་གོས་ཐུང་ད་ཚོ་ཚང་མ་རྦད་དེ་དབུ་སུ་ད་ཚང་མ་ངས་བཀྲུ་གི་རེད། ང་རང་རང་གིས་བཀྲུ་གི་རེད་ད། ལག་པས་བཀྲུས་ནས་ཨ་ནི་སྐམ་བཏབ་ཚིག་རྒྱབ། གཟའ་ཟླ་བའི་ཉིན་ཀ་དེ་པས་ཞོགས་ཀས་སྔ་པོ་ནས་པས་གྲ་སྒྲིག་ཆ་ཚང་བྱས་ནས་ཁོ་ཚོ་གོན་ཆོག་ཆོག་བཟོས་བྱས་རེད། ད་གང་ཤེས། རྒྱུ་མཚན་ཧ་གོ་མེད། ཨ་ནི་བུའི་ཉལ་ཁང་ཁང་པ་འབྱོར་བ། ཁང་པ་ཁོ་ངས་གད་ཕྱིས་བྱེད་ཀྱི་རེད། གད་ཕྱིས་བྱས་པས་ཞལ་ལག་དེ་ཚོ་པས་ཨིན་ཇི་གི་ཞལ་ལག་རེད་པ། པང་ལེབ་ཚོ་ཡག་པོ་ཞེ་དྲག་འདུག་དེ་ཚོ་པས་པང་ལེབ་གཙང་མ་ཕྱིས་ནས་འདི་བྱས་ནས་པས་ག་ད་བུ་གི་ཉལ་ཁང་གི་འགན་ཆ་ཚང་འཁྱེར་བ་འདྲ་པོ་རེད། ཨ་ནི་ད་དེ་བྱས་བསྡད་ཀྱི་རེད། ཨ་ནི་པཱ་ལགས་ཨ་མ་ལགས་ཁོ་ཚོ་གིས་དེ་ཡག་པོ་བརྩི་གི་རེད། ཨ་ནི་སྤུ་གུ་དེ་ཚོ་གིས་ཁ་ལ་མ་ཉན་པ་འདྲ་བྱེད་ཀྱི་མི་འདུག་ཨ་ནི་ང་རང་ང་རང་པས་འགན་འདྲ་ཅིག་འཁྱེར་ནས་དང་བླངས་འདྲ་ཅིག་བྱས་ནས་འོ་ཨེ་འདྲ་བྱས་ནས་པས་བུ་དེ་ཚོ་གི་དུག་ལོག་ཚང་མ་ངས་བཀྲུ་གི་ཡོད་རེད་ད། སྒྲིག་ཆས་ཚོ་ཚང་མ་ངས་བཀྲུ་གི་ཡོད་རེད། བཀྲུས་སྐམ། གཟའ་ཟླ་བའི་ཉིན་ཀ་སྟབས་བདེ་རྒྱབ་སོ་སོའི་འཁྲིས་ལ་ཏག་ཏག་བཞག་བྱེད་ཀྱི་ཡོད་རེད། ལགས། ད་ལྟ་བོད་ཁྱིམ་ལ་བཞུགས་པའི་སྐབས་སུ་ད་འགན་འཛིན་ནང་ལོགས་ལ་ཕྱག་ལས་རྒྱུན་རིང་པོ་གནང་འདུག་ལགས། ཨ་ནི་མ་ཟད་དེ་འདྲ་བོད་གཞུང་རང་ནས་དེ་དུས་དེ་འདྲ་འགན་མང་པོ་བསྐུར་འདུག་ལགས་རེད། ནང་ལ། ནོ། འོ་དེ་ཡི་ད་ཕྱག་ལས་དེ་ཚོ་རྒྱུན་རིང་པོ་ད་འདུག་སེ་ཕྱག་ལས་གནང་ཡོད་ར། ལགས་རེད། ཡིན་ལ་དེ་འདྲ་མ་ཕྱི་བལྟས་བྱས་པ་ཡིན་ཟེར་ན་ང་ཚོའི་གི་བཙན་ད་ང་ད་ལྟ་དེ་ང་རང་གི་དབྱིངས་འདྲ་པོ་ཡོད་ས་དེ་ག་རེ་ཟེར་སློབ་དེབ་རེད། ད་སློབ་དེབ་དེ་ལ་ཡང་སློབ་དེབ་ཚོགས་མི་བྱས་བྱས་ཡུན་རིང་པོ་ཕྱིན་པ་རེད། ཨ་ནི་སློབ་དེབ་ཚོགས་མི་དེ་ལ་ཡང་པ་ར་ཅིག་ལ་ཡང་མཐོ་རིམ་སློབ་དེབ་ཚོགས་ཆུང་ཟེར་དེ་འདྲ་མ་རིང་ཙམ་བཙུགས་སོང་། དེ་དུས་ང་ད་སློབ་དེབ་ཚོ་བསྐྱར་ཞིབ་བྱས་དང་ཚོ་བཟོ་ཡ་དེ་འདྲ་ཐོག་ལ་ཤུགས་ཆེན་པོ་བརྒྱབ་པ་རེད། དེ་ནས་ད་གནད་འགག་ཆེ་ཤོས་འདྲ་པོ་གཅིག་ག་རེ་ཟེར་ཨ་ནི་དེ་རེད། ང་ཚོ་གི་བུ་གསོ་ཁང་འདྲ་པོ་གཅིག་ཆ་བཞག་ན། སློབ་གྲྭ་གཅིག་པོ་མ་རེད་པ། བུ་གསོ་ཁང་དེ་སློབ་གྲྭ་གཅིག་པོ་མ་རེད་པ། སློབ་གྲྭ་གཅིག་པོ་ཡིན་ན་སྤུ་གུ་ཚོ་སློབ་འཇུག་བྱས་སློབ་སྦྱོང་སྤྲད་ཡང་ཕ་མས་ར་གུང་སེང་བཏང་བཞག་རེད་པ། རེད། དེ་ཡོད་མ་རེད་པ། བོད་ནས་སླེབས་མཁན་མང་པོ་ཞིག་ཡོད་རེད་པ། རེད་རེད། དགོང་དག་དེ་བ་སྙིང་རྗེ་དཀོན་མཆོག་ད་ཡིག་ཚང་གྲོལ་ནས་ཡོང་དུས་དེ་ངའི་དགོང་དག་དེ་བ་སྤུ་གུ་ལྔ་དྲུག་སྒུག་བསྡད་ཀྱི་རེད་ངུས་ནས། ཨ་མ་དྲན་གྱི་འདུག་ཟེར། ཨ་ཅག་དྲན་གྱི་འདུག་ཟེར་ངུས་ནས། ཨ་ནི་ཡར་སྐད་བཏང་བག་ལེབ་འདྲ་ཞིག་སྤྲད་མར་འདྲ་བྱུགས་ནས་སྤྲད། ཨ་ནི་ཇ་འདྲ་བཏུང་ཨ་ནི་སྐད་ཆ་འདྲ་ཞིག་ལ་ཡང་མར་བཏང་མར་བཏང་དགོས་རེད་པ། ཨེ་འདྲ་བྱས་ནས། དེ་ནས་ད་སེམས་པ་སྐྱོ་ཤོས་ཅིག་ལ་ག་རེ་འདུག་ཟེར་ན། སྤུ་གུ་སྐྱེས་ནས་ཉི་མ་10་འགྲོ་གི་ཡོད་རེད་ད། ཨ་མ་བོད་ལ་ལོག་དགོས་འདུག་སྤུ་གུ་ཉི་མ་10་ཕྱིན་ཆོག་དེ་སྐུ་མཁྱེན་བུ་གསོ་ཁང་ལ་བཅུག་རོགས་བྱེད་ཟེར། ཉི་མ་10། བདེ་ལེགས་སྨན་ཁང་སྐྱེལ་འདུག་བ། ད་རྗེས་ལ་ལོ་རྒྱུས་ཉན་ཉན་དུས་ཙམ་ནི། ཨ་མ་འདི་བོད་ལ་སྤུ་གུ་གཉིས་རེ་གསུམ་ཞིག་འདུག་ག། ད་དེ་དུས་སྐྱེ་ཆོག་གི་མི་འདུག་ག། བཞི་དང་ལྔ་སྐྱེ་ཆོག་གི་ཡོད་མ་རེད་བ། བྱས་ཙང་ཨ་མ་དཔེ་སྦྲུམ་མ་ཆགས། ཨ་ནི་སྤུ་གུ་དེ་དཔེ་སྐྱེ་མ་ཐུབ། ཨ་ནི་སྤུ་གུ་གཞོན་སྤུ་གུ་དེ་ཚོས་ཨ་མ་སྦྲུམ་མ་ཡིན་པ་ཧ་གོ་གི་འདུག་ག། ད་གལ་ཏེ་དེ་ཨ་བོར་ཤན་བཏང་ན། སྤུ་གུ་དེ་ཚོས་རྗེས་ལ་ཡ་ཨ་མ་ལགས་ཁྱེད་རང་ང་ཚོའི་སྤུན་ཀྱག་ཅིག་བསད་ཡིན་པ་ཟེར། ལབ་སྲིད་ཀྱི་རེད་ཟེར་ཨ་མ་དེས་ལབ་སོང་ཨ། ད་དེ་ནང་པའི་ཆོས་ཀྱི་ཐོག་ནས་ཞེ་དྲག་དེ་གནད་འགག་ཆེན་པོ་རེད་བ་ལ། དེ་འདྲ་སོང་ཙང་ཨ་ནི་ཨ་མ་དེ་སྙིང་རྗེ་གང་ལ་གཤགས་ནས་བདེ་ལེགས་སྨན་ཁང་ལ་སྐྱེལ། ཨ་འདི་སྐྱེལ་ཉི་མ་10་ནས་ཨ་མ་ཕར་ལོག་ན་མ་གཏོགས་སྤྱི་ཟླ་10་པའི་ནང་ལ་སོང་ཙང་དེ་གང་ལ་རྦད་གང་ན་ལོག་ཐུབ་མ་རེད་བ། རེད། ཨ་ནི་ཕ་གིའི་སྤུ་གུ་དེ་སྐྱེལ་ཏེ་རྨོ་མོ་འགྲམ་ལ་བཞག་ཡོད་ཟེར་གྱི་འདུག་ཨ། འདི་བྱས་བྱས་ང་ཚོ་སྤུ་གུ་ཉི་མ་10་ཕྱིན་ཆོག་དེ་ལེན་དགོས་བྱུང་བ་རེད། འདི་རྦད་དེ་པང་པ་ལ་ལེན། སེམས་ནང་ལ་དམ་བཅའ་འདྲ་པོ་ཅིག་བྱས་ད། ད་ཁྱེད་རང་ཨ་མ་ཕར་ལོག་འགྲོ་གི་ཡོད་རེད། ཁྱེད་རང་སྤུན་ཀྱག་ཕྱིར་ལོག་འགྲོ་གི་ཡོད་རེད། ད་ཁྱེད་རང་ཨ་མའི་ཚབ་དེ་ང་ཚོས་བྱས་པ་རེད། བྱས་ཙང་ང་ཚོ་གིས་ཁྱེད་རང་ལ་ཡང་བྱམས་པོ་བྱེད་དགོས་ཨ་ཟེར། ད་ཁ་ཁ་དམ་བཅའ་འདྲ་པོ་བྱས་ནས་ང་ད་ཌའི་རེག་ཊར་གྱི་རྐུབ་བཀྱག་སྒང་བསྡད་ཡོད་རེད། འདི་ལེན་ཨ་ནི་བེ་བི་ཧོམ་ལ་སྐྱེལ་རེད། ཨོ། བྱས་ཙང་ད་དེ་འདྲའི་གནས་ཚུལ་དེ་འདྲ་མང་པོ་ཡོང་གི་རེད་ནའོ། ཨ་ནི་ད་དེ་དུས་ཙམ་ནི་BBC་སླེབས་སོང་ཨ། BBC་ད་བོད་ནས་སྤུ་གུ་ལེན་མཁན་དེ་གྱད་ཡང་བོད་ནས་ལེན་མཁན་སྤུ་གུ་དེ་གྱད་ཕར་འཐེན་དགོས་ཡོད་རྒྱ་མི། ད་དེ་ཕར་འཐེན་དགོས་ལབ་དུས་ཙམ་ད་རྙོག་དྲ་ཚ་པོ་ཤོར་བ། ཞོགས་ཀས་རྟག་པར་ཞིག་ལས་བྱེད་དང་ཁྱིམ་ཚང་ཨ་མ་དང་དགེ་རྒན་ངུ་གིན་ཡོད་རེད། སྤུ་གུ་གཉིས་གསུམ་ལོག་འགྲོ་དུས་ཙམ་ཁོ་ཚོ་ངུས། དེ་དགེ་རྒན་ངུས། ཕ་མ་ངུས། ཨ་འདྲ་བྱས་ནས་ཨ་ནི་BBC་ཡོང་རེད། BBC་ཡོང་ནས་ཨ་ནི་ང་ལ་ཡང་སྐད་ཆ་དྲིས་སོང་ཨ། འདིའི་ཐོག་ལ་ཁྱེད་རང་བསམ་ཚུལ་ག་རེ་ཡོད་པ་ཟེར། ད་འདི་ངས་ཤུགས་ཆེན་པོ་བཤད་རེད། ཤུགས་ཆེན་པོ་ཞེ་པོ་བཤད་རེད། ཨ་ནི་BBC་24་hours ཨེ་ཤི་ཡ་ནང་ལ་བསྟན་སོང་ཨ། ཨ་ནི་ངའི་གདོང་པ་དེ་ཆེན་པོ་ཞེ་པོ་བསྟན་པ་རེད། དེ་རྗེས་ལ་ཨ་ནི་ང་བོད་ལ་འགྲོ་ཡ་འཆར་གཞི་བཏིང་དུས་ཨ་ནི་ངས་དགེ་ཕྲུག་དེ་འདྲ་གིས་མ་ཡོང་རོགས་གྱིས། ད་ལྟ་རྒན་ལགས་ཁྱེད་རང་ཨ་ནི་རྦད་དེ་ཁོ་ཚོའི་གི་ལག་པ་ལ་ཁོ་ཚོའི་གི་དེབ་ནང་ལོགས་ལ་དཔེ་ལོ་རྒྱུས་སྡུག་ཅག་ནང་ལ་ཐེབས་ཤག་ཟེར། ཁྱེད་རང་ཕེབས་པ་ཡིན་ན་ཁྱེད་རང་འཇུ་ཡ་རང་མ་གཏོགས་མི་འདུག་ཟེར། ཁྱེད་རང་གིས་BBC་ནང་སྐད་ཆ་བཤད་པ་དེ་གྱད་ཚང་མ་ཁོ་ཚོས་ཀྱིས་ཉར་བཞག་ཟེར། ཨོ། རྒྱུན་དུ་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དེ་ཚོ་གང་ག་ཉར་བཞག་ཟེར། དེབ་ཅིག་བཏང་བཞག་ཌིག་ཤི་ན་རི་ཅིག་བཏང་བཞག་དེ་ཌིག་ཤི་ན་རི་དེ་ནང་ལོགས་ལ་ཡང་བཏང་ནས་དེ་རྒན་ལགས་ལ་ཕུལ་ཟེར། རྒྱབ་ལོགས་ཡི་གེ་དེ་ག་རེ་བྲིས་འདུག་ཟེར་ན། རྒན་ལགས་ཟེར། རང་བོད་ཡིག་ཡག་པོ་དཔེ་ཡོད་རེད་ཟེར། ཡིན་ན་ཡང་ཟེར། དེབ་འདི་དཔེ་གསར་པ་བྱས་དཔེ་ཡག་པོ་ཡོད་རེད། བྱས་ཙང་དཔེ་ཤོག་གུ་རེ་རེ་བྱས་ནས་དཔེ་དེ་ཀློག་རོགས་བྱེད་འདུག་ཤོག་གུ་རེ་རེ་བྱས་ཀློག་རོགས་བྱེད་ལབ་ཡོད་རེད་བ། བྱས་ཙང་ང་དོགས་པ་ཟ་སོང་། ངས་ཤོག་གུ་རེ་རེ་བྱས་ཀློག་པ་ནས་དེ་ནི་ཡིག་ཆུང་སྦྱར་འདུག་བ། དེ་འདྲ་འདུག་ཟེར། ཁྱེད་རང་གི་ལོ་རྒྱུས་ཚང་མ་འདུག་ཟེར། གནས་སྐབས་ལ་ཁྱོན་ནས་མ་སྤེལ་ཟེར། ཨོ་འདུག་བྱས་བྱས་དེ་ནས་ངས་མ་འགྲོ་བ་རེད། ད་ང་ག་དུས་ཡིན་ན་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ང་ལ་སློབ་སྦྱོང་རག་རེད་པ། དབྱིན་ཇི་བཅས་ཤེས་ཀྱི་ཡོད་རེད། ནང་ཆོས་བཅས་ཤེས་ཀྱི་ཡོད་རེད། ཨ་ནི་བོད་པའི་རིག་གཞུང་བཅས་ཤེས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་བྱམས་བརྩེའི་བཀའ་སློབ་གནང་གི་རེད་པ། རྒྱལ་བ་རིན་པོ་ཆེ་བཀའ་དྲིན་འདི་དཔེ་དྲན་ནས། བྱས་ཙང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་དབྱིན་ཇི་ཤེས་པ་ཅིག་ཆགས་སོང་། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ནང་ཆོས་ཏོག་ཙམ་ཤེས་མཁན་ཆགས་སོང་། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཅིག་ཕྱི་ལོགས་མི་ལ་འབྲེལ་བ་བྱེད་གོ་སྐབས་དེ་བྱུང་སོང་ཨ། བྱས་ཙང་ང་ལ་གོ་སྐབས་དེ་ཡག་པོ་དཔེ་འདུག་བ་ལ། དབྱིན་ཇི་སྐད་འདྲ་བོ་ཅིག་ཐེབས་ཆག་ཤེས། ནང་ཆོས་ཅིག་ཐེབས་ཆག་ཅིག་ཤེས། ཕྱི་རྒྱལ་ལ་འབྲེལ་བ་བྱས་ཉམས་མྱོང་ཅིག་བུ་ཚོ་ང་ལས་ཀ་མང་པོ་བྱས་རེད་བ། དེ་ཡོད་དུས་ཙང་ད། ང་ལ་གོ་སྐབས་ཞེ་པོ་ཞིག་འདུག་བ། ད་ང་ལ་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་གོ་སྐབས་བཟང་པོ་གནང་བཞག་དེ་ད་ངས་རྦད་དེ། བོད། ཆབ་སྲིད་ཆོས་ནང་། རྒྱལ་བ་རིན་པོ་ཆེ་བཀའ་དྲིན་དེ་སྙིང་ནས་དྲན་གྱི་འདུག་ཨ་ནི་ཁ་ནས་ལབ་པ་ཅིག་ཕན་ཐོགས་མ་རེད་བ། རེད། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་བསམ་ཡས་ད་ངས་དཔེ་ཧུར་ཐག་པ་ད་བྱས་ནས་མི་སྐྱོ་པོ་ལ་རོགས་པ་བྱས་ད་ཚུན་ང་དཔེ་ཧུར་ཐག་པ་བྱེད་དགོས་བསམ་པ་དེ། རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ཡིན། རེད་རེད། ད་ང་ཚོ་འཛམ་བུ་གླིང་ན་འགོ་ཁྲིད་ག་ཚོད་འདུག་བ་རེད་བ། རེད་རེད། ད་དཔེ་རྒྱལ་བ་རིན་པོ་ཆེ་ནང་བཞིན་ད་ག་བ་ཡོད་རེད་དཀོན་མཆོག་དངོས་གནས་བཙལ་ཁྱོན་ནས་ཡོད་མ་རེད། ད་བཙལ་ནས་རྙེད་ཡོད་མ་རེད་ཁྱོན་ནས་དཀོན་མཆོག་ཨོ། དེ་འདྲའི་ཐུགས་བརྩེ་ཆེན་པོ་འདུག་བ། དཔེ་ཐུགས་བརྩེ། དེ་བོད་པ་གཅིག་པུ་ལ་ཐུགས་བརྩེ་ཆེན་པོ་མ་རེད་བ། དཔེ་སུ་དང་སུ་ལ་ཡིན་ནའི་ཐུགས་བརྩེ་ཆེན་པོ་རེད་བ། དཀོན་མཆོག་ཨོ། བྱས་ཙང་ཁོང་གི་གསུང་དེ་ཚོ་ད་ག་བ་བེད་སྤྱོད་བཏང་ན་སྐྱོན་ཁྱོན་ནས་ཡོད་མ་རེད་བ། བྱས་ཙང་ཆོས་ལུགས་ཟེར་འདི་ལ། སྐྱབས་མགོན་རིན་པོ་ཆེ་གསུང་ནང་ལ་ཡོད་རེད་བ། འཛམ་བུ་གླིང་ནང་ལ་ན་ཚ་མང་པོ་ཡོད་རེད། ན་ཚ་མང་པོ་ཡོད་ན་སྨན་མང་པོ་དགོས་རེད་བ། དེ་ནང་བཞིན་འཛམ་བུ་གླིང་ནང་མིའི་བསམ་བློ་འདྲ་མ་འདྲ། གོམས་གཤིས་འདྲ་མ་འདྲ། རིག་གཞུང་འདྲ་མ་འདྲ་ཡོད་རེད་ཟེར། ཁོ་རང་ཚོ་དེ་དང་དེ་ལ་དཔག་པའི་གི་ཆོས་ལུགས་རང་དགོས་ཀྱི་ཡོད་རེད་ཟེར། ད་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། ཆོས་ལུགས་སུ་གཅིག་གིས་གཅིག་ལ་གུས་ཞབས་བྱེད་དགོས་རེད་ཟེར། རེད། ལག་ལེན་བསྟར་ཡས་དེ་སོ་སོའི་ཆོས་དེ་བྱས་ན་འགྲིག་གི་རེད་ཟེར། ཡིན་ན་ཡང་སོ་སོའི་ཆོས་ལུགས་དེ་གལ་ཆེན་པོ་སོ་སོར་གལ་ཆེན་པོ་ཡིན་པ་ནང་བཞིན་མི་གཞན་དག་ཚོའི་ཆོས་ལུགས་དེ་མི་གཞན་དག་ལ་གལ་ཆེན་པོ་རེད་ཟེར། དེ་གི་ཐོག་ནས་གཅིག་གིས་གཅིག་ལ་རྦད་དེ་གུས་ཞབས་བྱས་ཏེ་རེ་སི་པེག་སྤྲད་དེ་དཔེ་གལ་ཆེན་པོ་རེད་གསུངས་འདུག་བ། འདི་རྦད་དེ་ལྷད་ཁྱོན་ནས་མི་འདུག་སྐྱོན་ཁྱོན་ནས་མི་འདུག་བ། བྱས་ཙང་འོ་ཁོ་ཚོ་ལ་ད་ག་རང་ལབ་ཡིན། དེ་ལ་ང་ཚོ་ད་ཅིག་བོད་པ་ཡིན་པའི་ཆ་ནས། རྒྱལ་བ་རིན་པོ་ཆེ་གསུང་སྐྱོར་དང་ལམ་སྟོན་གནང་བ་འདི་ག་འགྲོ་ན་ད་ང་ཚོ་ཁྱོན་ནོར་ཡ་ཡོད་མ་རེད།